ཕུན་ཚོགས་རབ་རྒྱས་གླིང་གི་རྩེད་འགྲན་ནང་ཆིབས་བསྒྱུར་བསྐྱངས་པའི་གཟིགས་མོ་བ་ལྷན་རྒྱས་དང་། ད་ག་ནང་བཞིན་དྲ་ཐོག་ནས་གསན་གཟིགས་གནང་བའི་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལོག་ལ་སྔ་དྲོ་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། ད་དང་པོ་དེ་ང་ཚོ་བོད་ཀྱི་བརྙན་འཕྲིན་ཁང་ནས་རྒྱང་སྲིང་ཞུ་གི་ཡོད། ང་རྩེད་མོ་འགྲེལ་བརྗོད་པ་ཤར་ཁང་པ་སངས་ཚེ་རིང་ཡིན། གོ་ལའི་ནང་ལོགས་ལ་སླེབས་སོང་། དེ་ནས་ཕྱི་ལོགས་ལ། གོ་ལ་ཡག་པོ་ཞེ་དྲག་གཞུས་སོང་ཡིན་པས་ནས། དེ་གནས་སྟངས་ཅིག་ཆགས་ཟིན་པར་ཡག་པོ་བཏང་སོང་། ཡིན་པས་ནས་པོ་ལི་ཏག་ཏག་སྒོ་སྲུང་ལ་འཕྲོད་སོང་། ཚན་23། བཀའ་རྒྱ། དེ། ཕྱི་ལོགས་ལ། པོ་ལི་འགྲོ་སོང་། སྐར་མ་16་དང་སྐར་ཆ་4་རེད་ཤག་ཨོའི། ཞུ་བོ་ཡག་པོ་བཏོན་སོང་། ཡང་གྲུ་ཟུར་ཐོག་ཏེག་མོན་གྷོ་ལ་གོ་སྐབས། དེ་ཡག་པོ་ཞུ་ཞུས་སོང་། ཨོའི། ཆེས་ཐོག་མ་ཐོག་མ་གི་གོལ་དེ་སྐར་ཆ་17་གི་ནང་ལོགས་ལ་མོན་གྷོ་ལ་རྒྱལ་ཁ་ཐོབ་སོང་། ང་ཚོ་བསྐྱར་ཐོན་གྱི་ལས་རིམ་རེད། རྣམ་པ་ཚོ་གཟིགས་དང་། ཞིག་ཆགས་བསྡད་ཡོད་རེད། ཡང་བསྐྱར་ཉི་མ་ལགས་ཀྱིས་བཏོན་སོང་། དེའི་སྤོ་ལོ་དེ་གནས་སྟངས་དེ་ཡིན་པས་ནས་ཏག་ཏག་ཁུ་བྱུག་ཁུ་བདུན་ལ་ཏག་ཏག་ཅིག་གིས་འབྱོར་སོང་། དེ་ཡག་པོ་ཞེ་པོ་ཞིག་བཏོན་སོང་། དེ་ཉེན་ཁ་ཆགས་སོང་། དེ་ཡག་པོ་ཞེ་པོ་ཅིག་གིས་གོ་སྐབས་དཔེ་གི་སྲུང་སྐྱོབ་བྱེད་ཐུབ་སོང་། དེ་འདུག་ཉི་ཟག་ཅིག་ལ་འདུག་དེ་སྤོ་ལོ་དེ་གོ་སྐབས་དཔེ་རྩ་ཆེན་པོ་རེད། ཕལ་ཆེར་དེ་ཨོཕ་སའིཌ་མིན་པས་ན་གོ་སྐབས་ལ་ཏག་ཏག་འབྱོར་སོང་། སྐོར་འདྲ་ཆུ་གསུམ། དེ་གནས་སྟངས་ཅིག་ཆགས་ཀྱི་འདུག་ཡིན་པས་ནས་སྤོ་ལོ་ཕྱི་ལོགས་ལ་ཕྱིན་སོང་། ཏོག་ཙམ་ཅིག་ཉེན་ཁ་གི་ས་མཚམས་ལ་སླེབས་ཡོད་རེད། ཅིག་རུ་ཁག་16་ནང་ནས་མཐའ་མ་བཞི་ནང་ལ་ད་སྤོན་ཊ་ཆོལ་གསུམ་དང་མོན་གྷོ་འདོད་རྒུ་གླིང་། ལུགས་བསམ་གོ་ལ་ཐ་ལ་དང་། ཨ་ནི་རྡ་རམ་ས་ལ་རྡ་ས་ཡུ་ནའི་ཊེཌ་ཁོ་རང་ཚོ་བཞི་སླེབས་ཡོད་རེད། ལགས་སོ། ད་དུས་སེབ་ཛོན་ནང་ལ་ཁོ་རང་གི་ཐོ་དེ་གཡུག་པའི་དེ་ནི་ཁོ་རང་གི་ཝི་སལ་བློ་བཏང་སོང་། རེ་ཕ་རི་གི་ཧབ་ཊའིམ་ཏག་ཏག་ཆགས་སོང་། དུས། ཡིན་ནའི་གི་ད་ཐ་ན་འདོད་རྒུ་གླིང་གི་བེ་ཀི་ཚང་མ་མར་སླེབས་སོང་། བརྒྱད་པ་རེད་འདི། ཀྲོས་པ་སིང་། ད་གི་ཀྲོས་པ་སིང་དགུ་པ་དེ་ད་འོན་ཏེ་མོན་གྷོ་གི་ཌི་ཕེན་ཌར། འདི་དངོས་གནས་ཁོ་ར་ཧ་ལས་གི་ཡག་པོ་གཞུས་སོང་འདི། ཨ་ནི་at the same time ཀི་པར་མོན་གྷོ་འདོད་རྒུ་གླིང་ཀི་པར་གི་ཧ་ལས་གི་སེབ་བྱས་སོང་། གེམ་མང་པོ་རྩེ་བའི་གི་རྣམ་པ་གི་གོལ་ཧ་ལས་ཡག་པོ་སེབ་བྱས་སོང་། ཧ་ལས་གི་ཡག་པོ་སེབ་བྱས་སོང་། ཁོ་རང་ད་ལྟ་ཆོས་བཟང་ལགས་ཀྱིས་བླུགས་སོང་། གེམ་དངོས་གནས་ཁོ་རང་ཧ་ལས་ཀྱི་ཡག་པོ་འགྲོ་གི་འདུག་སེབ་ཀྱི། ད་ཨེ་འདྲ་ད་ད་དེ་ཌེན་ཇར་རོང་ད་ཌེན་ཇར་ཌེན་ཇར་ཛོན་ནང་སླེབས་སོང་ད། གཙོ་བོ་པྲེ་ཤར་རེད་མིན་ང་རང་གི་ཨེ་འདྲ་ད་ལ་མ་ཡོ་ཐང་ལ་ད་ག་ལ་མ་ད་ལ། པྲེ་ཤར་དེ་ཧེན་ཌལ་བྱེད་མ་ཐུབ་ན་ད་ག་རང་རེད། དེ་ཡག་པོ་ཞེ་དྲག་རེད། ད་དེ་ཡག་པོ་ཞུ་བཏོན་སོང་། ཉི་ཤུ་རྩ་གཅིག་ལ་བཀྱག་སོང་པོ་ལེ། ཉི་ཤུ་རྩ་གཅིག་ཨོ་ཡི། པོ་ལེ། ཐོན་ན་པོ་ཟི་ཊིབ་ཐོན་པ་ན་འདི་སང་ཉིན་ཌའི་རེག་ཕའི་ནལ་རེད། སང་ཉིན་ཕའི་ནལ། ཆུ་ཚོད། ཆེས་མཐའ་མའི་གི་མཐའ་མ་དེ་སྤོན་ཊ་ཆུ་གསུམ་ལ་ཡོད་རེད། ཡིན་པས་ནས་ད་སྐར་མ། དེ་ཚེ་ཕྲེང་འདི་ནང་ལོགས་ནས་ཡག་པོ་ཞེ་དྲག་ཞུས་སོང་། ཝའོ། ཡིན་པས་ནས་སྤོ་ལོ་དེ་གྲུབ་འབྲས་ སྟོན་མ་ཐུབ་པའི་གི་གནས་སྟངས་ཆགས་ནང་གི་རྩེད་ཐེངས་དང་པོ་དེ་འདུག་སེ་ནས་མཇུག་རྫོགས་སོང་། སྤྱི་བཏང་རྒྱལ་ཡུམ་ཆེན་མོ་ཐེངས་29པ་ཧུན་སུར་རབ་རྒྱས་གླིང་གི་མཐའ་མའི་གི་ནང་ལོགས་ལ་མོན་གྷོ་DYSA སྤོ་ལོ་གཉིས་ཀྱིས་སྤོན་ཊ་ཆུ་གསུམ་ནས་ཐོབ་ནས་སང་ཉིན་ཕའི་ནལ་ལ་སླེབས་པ་དེ་གི་གནས་སྟངས་བྱུང་སོང་། ཧ་ལོ། ད་རིང་གི་རྩེད་འགྲན་པ་ཡག་ཤོས་དེ་ཇར་སི་ནམ་བར་3་འཕེལ་རྒྱས་མོན་གྷོ་གི་རྩེད་འགྲན་པ་ཅིག་རེད་ཤག་ང་ཚོ་དེ་གར་སྟེགས་ལ་ཡ་ཕེབས་རོགས་གནང་། འཕེལ་རྒྱས་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་དང་ཁྱེད་ཀརྨ་དངོས་གྲུབ་ལགས་ལ་བཀའ་དྲིན་ཤིན་ཏུ་ནས་ཆེ་ཆེ་འདུག་ཞུ་ཡ་ཡིན།